རྒན་གོག་གཉིས་ཆེར་ཞུ། ཆེར། ལ་ཡོ་ནང་ལ་རང་འདི་བྱས་ཡིན། ཨོན་ལའིན་འདི་བྱས་རྩིས་ཀྱི་ཡིན། དེ་ཉི་གདུགས་སྤུངས་པ་ཉི་གདུགས་ཡོ་ཐེངས་མ་གཉིས་རིས་ས་སུ་བའི་ས་ལ་དཀོན་མཆོག་གསུམ་ཡོད་མྱངས། ཚང་མ་ལོ་སྔ་དྲོ་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, Anita Vlog. ད་དེ་རིང་ཚོང་ཁང་གི་ཉི་མ་གསུམ་པ་ལ་འོ་ར། ཁ་སང་ཉི་མ་གཉིས་པ་རྗེས་ལ་ནི་སྒོ་བརྒྱབ་པ་ཆུ་ལོག་ཅིག་འགྲོ་ཡིན། ད་དེ་རིང་ཉི་མ་གསུམ་པ་རེད། ཨ་ནི་ཁྲོམ་པུ་ར་བཀྲམ་ཡོད། རང་ཚོ་ལ་ངའི་ཅ་ལག་རི་སི་ཊོག་གི་ཆུ་ཡོད་ལ་ས། ད་འདི་ཚོ་ངས་དེ་རིང་བྱིན་མེད། ཨ་ནི་ད་ངས་ཅ་ལག་དེ་རིང་གསར་པ་ཁ་ཤས་ཤིག་བཏོན་ཡོད། ངས་རང་ཚོ་ལ་སྟོན་ཆོག་ཨ་ནི་ད་ཉག་སྟེ་ཡུ་ཊུབ་ལས་ཤུགས་པ་ར་ངའི་ཨིན་སི་ཊ་གྷ་རམ་ན་བླུག་ག་བླུག་ཡོད། ཨ་ནི་ཡུ་ཊུབ་ལས་ཤུགས་པ་ར་ཅ་ལག་ཁ་ཤས་རྫོགས་ན་ཚར་ར་ཡ། ད་འདི་ཚང་མ་འདི་རེད། ཁྲོབ་ཊོབ་འདུག་ཚང་མ་རིགས་རིགས་གང་ཚ་འདི་ན་བཅུག་ཡོད། ཨ་ནི་ཨེ་འདྲ་འདྲ་རེད། ཇིན་སི་རེད། ཤོཊ་པེན་རེད། ལེ་གིན་སི་འདུག་ཡོད། ཨ་ནི་འདི་ནའིཊ་ཌི་རེ་སི་ཡིན། ནའིཊ་ཌི་རེ་སི་གསར་པ་གསར་རྐྱང་ཡོད། གྱོན་མེད། འདི་རང་ཚོ་ཅ་ལག་གང་ཚ་ང་གྱོན་རྒྱུ་མཐོང་ཡོད་ཀྱི་རེད། ངས་པར་ནང་ཡོད་ཀྱི་རེད། འདི་འདི་ཡོད། འདི་ལ་ཁྲོབ་ཊོབ་ཡིན། འདི་རྒྱབ་ལོགས་འདི་ཛ་ར་ག་ཅིག་ཁྲོབ་ཊོབ་རེད། ཨ་ནི་འདི་ལ་སུ་ཝེ་ཊར་ཡོད། སུ་ཝེ་ཊི་ཤར། ཨ་ནི་ཕོར་མལ་ཊི་ཤར། ཝའིཊ་ཊི་ཤར། འདི་ནང་ལོགས་ཊི་ཤར་འདི་ལོགས་ཀ་རེད་ཡོད། འདི་སྒང་ལ་ངས་ཧེང་གར་རག་མ་སོང་། ཨ་ནི་ངས་འདི་སྒང་བཞག་བཞག་ཡིན། འདི་ཁྲོབ་འོན་ཅོ་འདི་ལོགས་ཀ་རེད། འདི་ཁྲོབ་ཊོབ་ནག་པོ་བྱས། འདི་ཀོ་རི་ཡ་ནས་རེད། འོན་ཅོ་འདི་གྱོན་དགོས་རེད་མེད་ཡོད། ཨ་ནི་འདི་ཁྲོབ་ཊོབ་འདྲ་རེད། འདི་ཌི་རེ་སི་ཡི་པིང་ཇོ་མོ་ཡོད། སེམས་པ་ལ་རྡོ་ཤ་བཙོང་གི་ཡོད་ལས་ཆོག་འདི་ཨེ་འགྲོ་རེད། དགོངས་དག་དགོངས་ཀྱི་མེད་པ་ཞུ་ཡོད། ངེད་ཀྱི་ཨའི་རན་རྒྱག་དུས་ཚོད་རག་མ་སོང་། ཨའི་རན་རྒྱག་གི་ར་སྟབས་སེ་རྒྱག་གི་ར་རང་ཅག་ཆགས་འདུག་ཡོད། ཨ་ནི་ཆོས་མི་འདུག་ཅ་ལག་དཔེ་ཡག་པོ་འདུག་མགྱོགས་པོ་ཤོག་མགྱོགས་པོ་ཕེབས་ཤོག་དེ་སྒོར་མོ་800་གི་བ་བཙོང་གི་ཡོད་ཚང་མ་ལོ། ཇིན་སི། སུ་ཝེ་ཊར་འདྲ་ཅིག་ཡོད། གོས་ཐུང་ཡིན། འདི་གོས་ཐུང་རེད། གསར་པ་གསར་རྐྱང་ཡིན་ད། གསར་པ་གསར་རྐྱང་། ཊེག་མཉམ་དུ་ལ་ཡོད། གསར་པ་གསར་རྐྱང་ཡིན། ཊེག་མཉམ་དུ་ཡོད། འདི་སུ་ཝེ་ཊར་རེད། འདི་ཕོར་མལ། ཡེས། ཚང་མ་ཕེབས་ཤོག་ད་ཚོང་ཁང་བཀྲམ་ཡོད་དེ། ཞོགས་པ་གི་ཆུ་ཚོད་10་དང་11་ཟིན་འགྲོ་འདུག་ཆུ་ཚོད་10་ཕྱེད་ཀ་སྤིན་ཡོད། 11་ཟིན་འགྲོ་འདུག་ཆུ་ཚོད། ཚང་མ་ལོ་ཕེབས་ཤོག་ང་ཉིན་གུང་གི་ཆུ་ཚོད་3་པ་བར་དེ་འདི་ཊའི་མིང་དེ་ག་རང་ཏག་ཏག་ཞུ་ཡོད། ཨ་ནི་ཁ་སང་གཟའ་ཉི་མ་ལ་མིས་ཆགས་སོང་། གཞན་པ་སློབ་གྲྭ་ཕྲུ་གུ་དེ་ཚོ་ཡིན་ཅེ་གཟའ་ཉི་མ་ལ་གུང་སེང་ར། ཆུ་ཚོད་3་པ་བར་དེ་ཡིན། ཨ་ནི་ཨོན་ལའིན་ཡིན་ན་སྐུ་མཁྱེན་ང་ཨོན་ལའིན་འབྲེལ་ང་རང་ཨིན་སི་ཊ་གྷ་རམ་ནང་འབྲེལ་བ་བྱེད་རོགས་བྱེད། ཨ་ནི་འོན་ཏེ་གོ་ཕེག་ཨེ་ཀའུན་ང་ལ་མེ་སེ་ཇི་མ་བཏང་། ང་མགོ་ཚོས་མི་འདུག་རྫུན་མ་ལ་ཡོད་དངོས་གནས་ལ་ཡོད་མགོ་ཚོས་མི་འདུག་ར། ཨ་ནི་ཨེ་ཀའུན་དངོས་གནས་ནས་འདི་བྱེད་རོགས་བྱེད། ཨ་ནི་ངོ་མ་ཚ་ནས་ཨེ་ཀའུན་དངོས་གནས་ནས་ང་ལ་མེ་སེ་ཇི་བཏང་རོགས་བྱེད། ཨ་ནི་ལགས་སེ། ཨ་ནི་ཀོན་ཊི་ནིའུ་བྱེད་གོ། ད་དེ་དེ་ཉི་མ་དཔེ་ཚོགས་འདུག་འགྲོ་ངེས་འགྲོ་འདུག་ཨ་ནི་ད་ལྟ་ཆར་པ་རྒྱག་དུས་ཀྱི་འགྲོ་ཆུ་འདུག་ཧ་གོ་ཡ། ད་མི་ཅ་ལག་ལྟ་བསྡད་ཤག་འགྲོ་ག་སོང་ད་ཆུ་ཚོད་ད་ལྟ་12། ཆུ་ཚོད་12་འགྲོ་ཤག་དང་པོ་སེམས་འགྲོ་ད་ཆུ་ཚོད་2་པ་གསུམ་པ་ཆུ་ཚོད་3་པ་དེ་ད་ལྟ་སློབ་གྲྭ་བུ་མོ་ཅིག་ཅ་ལག་བཅོལ་ས་འོ་འདི་ལེན་ག་ལི་ར་ཏིས་དེ་འགྲོ་ཤག་ཡིན། ད་ལྟ་ཚོང་སྒོ་རྒྱག་པ་ཆུ་ཚོད་3་པ་ཟེར། འོད་ཉོབ་ཟེར་ད་ཆུ་ཚོད་2་པ་ལ་རྒྱག་པ་བསམ་སི་ད་ར། ནེག་སི་ཊའིམ་ཡོད་ཀེམ་གསུམ་པ་ལ་བསྡད་མར་ཞིག་ནང་ལ་ཁོ་ར་དེ་ནི་བཙོང་ཡ་ཞིག་ཏག་ཏག་རེད། ཨ་ཡོ་ཡ་ད་ཡིན་ན་ཐེབས་ཅག་ཅིག་ནང་སླེབས་སོང་། ག་ཅི་འོ་བསམ་སི་ལབ་དགོས། ད་མཇུག་ལ་ཡོ་ཡ་ཀེམ་གསུམ་པ་ལ་མ་སྟོན་ཆ་ས་ཚོང་ཁང་། ཀེམ་ནང་ལ་ཁོ་རང་སྟོན་བཞག་ཤོག་ཟེར། ཁ་ལག་ཉོ་མཁན་གང་ཟག་མང་ཆེ་ནི་ཨོན་ལའིན་རྐྱང་རྐྱང་ཨོ་ཌར་ཞུས་འདུག་ཡ། ཨ་ནི་ལྟ་ག་ལས་ནི་ངོ་ཚ་རྒྱུ་རེད་སློབ་གྲྭ་ཕྲུ་གུ་དེ་ཚོ་ཡ། ད་ཅ་ལག་ནི་ཨེ་འདྲ་ཡག་པོ་ཡོད་ལྟ་ག་མ་ལེན་ན་ནི། I don't know what to say ལབ་བྱ། ཚོ་མ་ལེ། ཨ་ནི་ཡ་ཡ་ཨ་ནི་ལྟ་ག་ལས་ངོ་ཚ་འདུག་ག་ཡིན་ངོ་ཚ་ཡོད་ན་ཧ་གོ་མ་སོང་ཡ། ང་ལ་ངོ་ཚ་འདུག་ས། ད་ང་ཚོང་ཁང་ལ་མ་བསྡད་ན་ཡོ་པཱ་ལགས་དང་ཁོ་ཚོ་ནི་མགོ་ཚོས་མ་རེད་ཡོ། ཅ་ལག་ག་འདྲ་ག་ཚོད་བཙོང་གོང་ག་ཚོད་ཡིན་ཧ་གོ་མ་རེད། ཞེ་པ་ང་ཅ་ལག་བཞག་བཞག་ས་རེད་ཡོ། ང་ཨེ་འདྲ་གྲ་སྒྲིག་ཡག་པོ་གི་བྱེད་མེད་ཅིག་ཅིག་ཅ་ལག་པུ་ར་སྒྲིག་ཡོ། ང་བཀྲམ་ཞིག་ཡོ་དེ་ག་རང་ཨེ་འདྲ་ཆུ་ལོག་ལ། ཨ་ནི་ད་འོ་འདི་ལབ་སོང་། ནེག་སི་ད་ཉི་མ་ཁ་ཤས་ཤིག་པ་འདི་བྱས་མེད། ནང་ལ་ལས་ཀ་དཔེ་མང་པོ་འདུག་ཡོ། ཨ་ནི་ང་ནང་ལ་ལས་ཀ་འདི་ལྟ་འོ་འདུག་ཨ་ནི་ཚོང་ཁང་འདི་ཅ་ལག་བཀྲམ་མེད་འདི་འདི་བྱེད་འོ་འདུག་ད་ང་ཆུ་བཅུག་ལ་ཡོ་ནང་ལ་རང་འདི་བྱས་ཡིན། ཨོན་ལའིན་འདི་བྱས་རྩིས་ཀྱི་ཡིན། གལ་སྲིད་གཞིས་ཆགས་མི་དེ་ཚོ་ཨིན་ཊ་རེ་སི་ཡོད་ན་ཨ་ནི་ང་ལ་DM་བཏང་རོགས་བྱེད། མིན་ན་ང་ཁ་ཐུག་ནང་ལ་སླེབས་ནས་ལྟ་ནས་འགྲིག་གོ་རེད། གནམ་གཤིས་ད་ཅུང་མེད་ཤོར་རེད་ཤག་ད་ཉི་མ་དངོས་ཀྱི་འགྲོ་གི་ཡོད་ད་ང་ཚོ་ཡོ་ཡ་འདི་ལ། ཀ་ཧྥེ་ལ་ཀ་ཧྥེ། ལོ་སེ་ཀ་ཧྥེ། ལོ་སེ་ཀ་ཧྥེ་སྐད་བཏང་ས་དྲན་གྱི་འདུག་ས། ཁྱེད་ཚོ་ཉི་མ་དངོས་ལས་མ་སུ་ལ་ས། རྫུ་བ་ཞིག་འཆམ་འཆམ་བྱེད་དུས་ཡ། That was break time, break time. The famous Loisel Cafe. རྒྱ་གར་ཨེ་འདྲ་མང་པོ་སླེབས་ད། ད་ཆབ་རི་བའི། ཇ་ཧ་ནི་ཅིག་ང་ཡིན། ཨ་ནི། ད། ཡ། ད་རྒན་གོག་གཉིས་ཆེར་ཞུ། Cheers. རྫོགས་ས། Cheers. རྗེ་བཙུན་པྲ་ཡིས། རྫོགས་པྲ་ཡིས། ཀེམ་ར་གཙང་མ་བྱེད་ཡོང་། སྔ་དྲོ་བདེ་ལེགས། Welcome back to another day with same vlog. ད་དེ་རིང་དེ་ཡང་ལས་ཀ་པོ་སི་ཊི་ཨོ་ཕི་སི་ལ་ཅིག་འགྲོ། ཅ་ལག་ཅིག་པོ་སི་ཊི་ཞུ་ཡ། འོ་དེ་ཅིག་འགྲོ། ཨ་འདི་རྗེས་ལ་ཚོང་ཁང་སྒོ་ཕྱེ་ཡིན། ད་དེ་རིང་སྒོ་ཕྱེ་བ་ནོ་ཕྱེ་བ་སྒོ་ཚུད་མི་འདུག་ཡ། ད་དཔེ་བཤད་ཡིན་ད། ཚང་མ་ལོ། ད་ད་ལྟ་པར་སལ་ཅིག་པོ་སི་ཊི་བྱས་ནས་སླེབས་ཡིན། དེ་རིང་གི་གནམ་གཤིས་འདི་རླུང་བུ་ཡོད་འདུག་ཨ་ནི་ཐ་ལག་དང་པུ་ར་ཧ་གོ་ཡ་ཡོད་ཤུགས་ཆེན་པོ་ལུས་དུས་ང་ལ་ཆམ་པ་རྒྱག་བསྡད་ཤག་ཨ་ནི་ག་རེ་ད་ཚོང་ཁང་དེ་རིང་ཚོང་ཁང་ཕྱེ་ནས་ཉི་མ་བཞི་པ་འདི་རེད། ཨ་ནི་ཉོ་མཁན་དང་སཔ་པོར་ཊི་བྱེད་མཁན་དཔེ་ཡག་པོ་རག་སོང་། ཚང་མ་ལོ་ཐུགས་རྗེ་ཆེ་གནང་། བཀའ་དྲིན་ཆེ་ལབ་ཡིན། ཨ་ནི་ཁ་ཆེ་ལ་ད་ཉི་མ་གཅིག་གཉིས་སྒོ་ཕྱེ་ཏོག་གོ་རེད། ང་འདི་རྗེས་ལ་ཉི་མ་སྒོ་ཕྱེ་མེད། ཨ་ནི་གལ་སྲིད་ངའི་ཅ་ལག་ལ་ཨིན་ཊ་རེ་སི་ཊི་ཡོད་ན་ང་ཨོན་ལའིན་གྱི་བཟོ་ཡ་ཊ་རའི་བྱེད་ཀྱི་ཡོད། ཚང་མ་ལོ་ཨོན་ལའིན་པེ་ཇི་འདི་བྱེད་འདུག་ར། ཨ་ནི་ཨོན་ལའིན་པེ་ཇི་ཅིག་བཟོ་གི་ཡོད། འོ་ནང་ལ་ཕྱུ་པ་དང་གང་ཚང་འོ་ནང་བླུག་ག་ཡིན། ཨ་ནི་གཞིས་ཆགས་ལ་བསྡད་མཁན་མི་དེ་ཚོ་གལ་སྲིད་ངའི་ཅ་ལག་ལྟ་ཡག་གི་འདོད་པ་དང་ཨ་ནི་ཨིན་ཊ་རེ་སི་ཊི་ཡོད་པ་བྱས་ན་ཨ་ནི་ང་ལ་འབྲེལ་བ་བྱས་ནས་ངའི་ནང་ལ་སླེབས་ནས་འགྲིག་གོ་རེད་ད་ག་ལ། ཨ་ནི་ཡ། ཨ་ནི་ཅ་ལག་ནི་གོང་དཔེ་ཆུང་ཆུང་ཚོང་ཡོད། ཅ་ལག་ཡག་པོ་དཔེ་ཡོད། པུ་ར་བྷི་རེན་ཌེ་ཌི་ཡིན། ཨ་ནི་ཡེ་སི། ཨ་ནི་ཨིན་ཊ་རེ་སི་ཊི་ཡོད་ན་ཨ་ནི་ནང་ལ་སླེབས་རོགས་བྱེད་ད་ག་ལ། གཞིས་ཆགས་མི་ཡིན་ན། གཞིས་ཆགས་མི་མེད་ན་ང་ཨོན་ལའིན་གྱི་འདི་བྱེད་ཡོད། ངའི་ཨིན་སི་ཊ་གྷ་རམ་ཨའི་ཌི་འདི་ངས་རང་ཚོ་ལ་འདི་བཞག་གོ། གལ་སྲིད་ཨིན་སི་ཊ་ཨའི་ཌི་མེད་ན་ང་ལ་བསྟན་ཨན་ཌར་སི་ཀོར་ཆོས་འཛོམས་རེད་ར། ཨ་ནི་ཨིན་སི་ཊ་གྷ་རམ་ཁོ་རང་ནང་ལ་ང་ལ་འབྲེལ་བ་བྱེད་ད། མེད་ན་ངའི་སའིཊ་ལ་ཨོན་ལའིན་ག་ཅིག་པེ་ཇི་གི་བཟོས་བཞག་ཡིན། ཨ་ནི་ཡེ་སི། ད་ད་ལྟ་འདི་བསྡད་དུས་རླུང་བུ་ཡོད་འདུག་ཡོ། དེ་ཉི་གདུགས་སྤུངས་པ་ཉི་གདུགས་ཡོ། ཐེངས་མ་གཉིས་རི་ས་སུ་བའི་ས་ལ་དཀོན་མཆོག་གསུམ་ཡོད་མྱངས། འདི་ལྕགས་འདི་དུག་ལོག་ཧེང་གར་འདི་ད་ཡོ་མ་ཐེངས་མ་ཡོད་རིག་འདུག་དཀོན་མཆོག་མྱངས་ཆུ་རླུང་བུ་འདི་ག་དེ་རིང་མི་སྟོང་པ་འགྲོ་ཆུ་རེད། མི་ཞུ་མི་འདུག་ཡེ་སི། ཡ་ད་ཚོང་ཁང་སྒོ་རྒྱག་ཡིན། ད་ལོག་འགྲོ་ཡོད། ཉི་མ་ཡོད་ཚོགས་འདུག་ཡ། ཆུ་ཚོད་3་པ་ཟིན་འགྲོ་འདུག་ཚོང་ཁང་སྒོ་རྒྱག་བཞིན་ཏག་ཏག Hey guys, welcome back to another day with the same vlog. ཚང་མ་ལ་ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ད་དེ་རིང་ཡོད་ཡ། ཚོང་ཁང་སྒོ་ཕྱེ་མེད། ངས་མདང་དགོང་གི་ལ་ཡིན་ཡོད། ཚོང་ཁང་སྒོ་ཕྱེ་མེད། ད་ཨོན་ལའིན་ཅིག་བཟོས་ཡོད། ཡོད་དཀའ་ལས་ཞུ་མ་ལ་མེད་ད་ཡོད་ཤོད། ད་ཟེར་བ་ར་ད་བྱས་ཆོག་ར་སོ་སོ་ལས་ཀ་ཨ་མ་ང་མཉམ་དུ་རོགས་པ་ཡོད་ན་འགྲིག་ཟེར། འདི་གི་ཡོད་ན་ཡང་འདི་ལས་ཀ་ཤེར་བྱས་ཡོད་ར། ང་འདི་བྱེད་མོ་ཁྱོད་འདི་བྱེད་ལབ་ཡོད་ར། Oh my god ཚང་མ་ང་རང་རང་བྱེད་དེ་འོ་ར། ཡོད་དཀའ་ལས་འདུག་ཡོད་དཀའ་ལས་འདུག Oh my god མགོ་པོ་ཀྲང་ལ་ཀྲང་ལ་བྱེད་མ་ཆུ་འོ་བསམ་གི་འདུག་ར། ད་ཨུ་ཚུགས་རྒྱག་ནི་འོ་ར་བྱེད་ཀྱི་བ། ད་དེ་ནི་ཨོན་ལའིན་པེ་ཇི་བཟོས་འདུག་ར། པེ་ཇི་བཟོས་ཡིན་པ། ངེད་ཀྱི་ཆོམ་ཐི་རིཕ་སི་ཊོར་ལབ་བཟོས་ཡིན། པེ་ཇི་ཆོམ་ཐི་རིཕ་པེ་ཇི་ལབ་ཅིག་བཟོས་ཡོད། ངས་དེ་ལ་ཨིན་སི་ཊ་གྷ་རམ་ག་ཅིག་ཐི་རིཕ་ག་ཅིག་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་དེ་ངས་དེ་ལ་བླུག་གོ། ཨོན་ལའིན་ཨེ་ཀའུན་ཊི་དེ། འོ་ན་ང་པར་དང་བི་ཌི་ཡོ་འདྲ་བླུག་གིན་ར། ངས་འོ་ན་དང་པོ་ངས་ཕྱུ་པ་གང་ཚང་བླུག་གོ་བསམ་སོང་། ཨ་ནི་དུག་ལོག་དེ་ཚོ་ད་རང་སོ་ངས་ཡ་ཅིག་མཐོང་སོང་། ངས་ཡ་བརྙན་ཐུང་ནང་གི་བླུག་ཡོད། དུག་ལོག་དེ་ཚོ་ད་ཡོད་ཏིས་ཏིས། ཨ་ནི་ངས་རྗེས་ལ་དུག་ལོག་གི་བླུག་ཡ་ར་ན་བླུག་ཡ་ཡིན། ཨ་ནི་ད་ང་ཚོང་ཁང་དེ་སྒོ་ཕྱེ་མེད། ཨ་ནི་ངས་རྩ་དེ་གི་ལབ་ཡོད་འགྲོ་རེད། གཞིས་ཆགས་ལ་དེ་ངའི་མི་འགྲོ་ཅིག་ན་ཡོད། ཨ་ནི་ང་རང་ལྟ་ག་སླེབས་ནས་འགྲིག་གོ་རེད། ཨ་ནི་གལ་སྲིད་ཁྱོད་རང་ཨིན་ཊ་རེ་སི་ཊི་ཡོད་ན་ངས་ཞིག་ལྟ་ཡག་གི་དུག་ལོག་ག་ཅིག་ཡོད། ཨ་ནི་ང་ལ་ད་ཨོན་ལའིན་དེ་པེ་ཇི་དེ་སྒང་ལ་དེ་ག་རང་ལ་འབྲེལ་བ་བྱེད་རོགས་བྱེད། ངེད་ཀྱིས་རང་ཚོ་ལ་བི་ཌི་ཡོ་དང་དེ་སྟོན་གོ། ཨ་ནི་ཁ་ཕྱུ་པ་ག་ཅིག་འོང་། ད་ལྟ་ཕྱུ་པ་འདི་ཕྱི་དུ་ཡོད། དཀའ་ལས་ཡོད་དོ་ཀུ་ཅི་སུམ་ད་ག་བ་ལ་བཞག་བར་བསམ་མེད་ཅིག་ཧེང་བྱེད་ནི་ཡོད། ད་ད་ལྟ་ཕྱུ་པ་འོན་ཇུ་དང་གཉིས་ཀ་འདི་ཕྱིའུ་ད། མེ་ཆི་ནས་ཨ་ནི་ང་བི་ཌི་ཡོ་འགྲོ་རྒྱག་དུས་པར་འགྲོ་ད་རྒྱག་དུས་ད་དཀའ་ལས་ཡོད་འདུག་རང་སོ་ཇ་ཇི་མ་བྱས་ལོ། ཅ་ལག་གང་ཚང་ཁྲམ་ནས་འོར་ཤ་ཤ། ཕྱུ་པ་གང་ཚང་འོན་ཇུ་གང་ཚང་དེ་དང་ཕྱུ་པ་དེ་ཡོད། ཕྱུ་པ་ཀ་ལར་ནག་པོ་ཡོད། ཨ་ནི་ཀ་ལར་དེ་ལྟ་ད་ར་རང་སོ་གལ་སྲིད་ངའི་ཨིན་སི་ཊ་གྷ་རམ་ལྟ་ཡང་མ་ནག་པོ་ཡོད། འདི་ཡོད། འདི་ཚང་མ་ངེད་ཀྱི་རིལ་བཟོས་རྒྱུ་དང་བི་ཌི་ཡོ་འགྲོ་ཡོད་ན་ཡོད། ཨ་ནི་འོ་འདི་གི་མཉམ་དུ་བླུགས་བཞག་ཡིན། ཀ་ལར་འདི་ཡོད་ར། ཕྱུ་པ་འདི་བྱས་ཨ་ནི་དེ། ཀ་ལར་འདི་ཚང་མ་ཡོད། སྔོན་པོ། འདི་ཚང་མ་ངས་རང་སོ་ང་ཁྱོད་ཚོ་གིས་ང་ལ་གྱོན་རྒྱུ་མཐོང་ཡོད་ཀྱི་རེད་ཡ། འདི་ཡོད་ཡ། འདི་ཡི་ནག་པོ་ཀོ་ཡོད། སྔོན་པོ་འདི་འོན་ཇུ་འདི་ཕུལ་རེད། ཕུལ་རེད། འདི་ཧཱཕ་རེད། འདི་སྔོན་མ་ང་བུད་མེད་ཚོགས་པ་ལ་ལས་ཀ་བྱེད་དུས་ཙམ་པ་ཕྱུ་པ་ལྗང་གུ་བཟོས་འོ་དོ། ཨ་ནི་འོ་འདི་ཕྱུ་པ་ལྗང་གུ་ཅིག་ཡོད། ཨ་ནི་འདི་གསར་པ་འགྲོ་རེད། ད་ཐེངས་མ་གཅིག་ངས་གྱོན་ཡིན་གྱི་ར། འདི་ཚང་མ་འདི་དྷ་རམ་ས་ལ་ག་ཅིག་རེད། ཨ་ཅེ་འདི་མཐུག་པོ་འགྲོ་རྒྱུ་རེད། འདི་བྱས་འདི་མཐུག་པོ་འགྲོ་རྒྱུ་ཡོད། ཏིས་ཏིས་མཐུག་པོ་ཡོད་རེད། འདི་དང་དེ་རིང་ཀ་ལར་འདྲ་བོ་འགྲོ་རྒྱུ་རེད། ད་ཡིན་ནའི་འདི་ཏིས་ལྗང་གུ་སི་ཊའིལ་རེད། ལྗང་གུ་འདྲ་བོ་ཅིག་ཡོད་རེད། འདི་ཀ་ལར་གྷི་རེ་རེད། གྷི་རེ་ཌཱག་འདྲ་བོ་ཅིག་ཡོད་རེད། So yeah, let's go. Yeah, ད་ཚར་སོང་ཐེབས་ཆག་ཆུ། Oh my god. ཨ་ནི་ཚང་མ་ལོ་ངེད་ཀྱི་ཐི་རིཕ་སི་ཊོར་དེ་ལ་ཕོ་ལོ་བྱེད་རོགས་གྱིས། ཨིན་སི་ཊ་གྷ་རམ་ནང་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ལ་ཟེར། ཐུགས་རྗེ་གནང་། བརྙན་ཐུང་འདི་དེ་ག་རང་ཙམ་ཞིག་ཡིན། ཚང་མ་ལོ་སྤྲོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Yeah, bye. Thank you for being here. बहुत बहुत धन्यवाद।